ཕྱི་ལོ་2021ནས་འགོ་འཛུགས་བྱུང་བའི་ལོ་ལྟར་ལ་དྭགས་ས་གནས་སུ་དགོན་པ་ཁག་འདྲ་མིན་གྱི་སློབ་ཕྲུག་རྣམས་ལ་བཟང་སྤྱོད་དང་ཤེས་ཡོན་བརྗེ་ལེན་གྱི་ཟབ་སྦྱོང་གནང་གི་ཡོད་པ་བཞིན། འདི་ལོ་དེ་ཟབ་སྦྱོང་ཐེངས་བཞི་པ་ཡིན་པ་དེ་ལ་དྭགས་ཁྲིག་སེ་དགོན་པའི་ཤེས་རབ་སྐྱེད་ཚལ་གླིང་དུ་ལ་དྭགས་ནུབ་ར་ཤར་ཆུ་ཁོལ་དགོན་དང་ནུབ་ར་བདེ་སྐྱིད་དགོན། ཡང་ཁྲིག་སེ་དགོན་པའི་སློབ་ཕྲུག་རྣམས་ལ་ལུས་སྦྱོང་རྩོད་པ་སྒོམ་རྩོམ་རིག་དབྱིན་ཇིའི་ཀློག་རྩལ་རྩལ་དབྱངས་གནས་མཇལ་དང་སློབ་ཕྲུག་སོགས་ཀྱི་ཟབ་སྦྱོང་དེ་ཕྱི་ལོ་2024ཕྱི་ཟླ་7པའི་ཚེས་24ཉིན་མཇུག་སྒྲིལ་གནང་སོང་། ཁྲིག་སེ་དགོན་གྱི་ཟབ་སྦྱོང་དེ་གོ་སྒྲིག་ཞུ་བའི་ཐད་ཁྲིག་དགོན་ཤེས་རབ་སྐྱེད་ཚལ་སློབ་གླིང་གི་འགན་འཛིན་དགེ་བཤེས་འཇམ་དབྱངས་བཀྲ་ཤིས་ལགས་ཀྱིས་གསུངས་དོན་དུ། ཕྱོགས་གཅིག་ནས་གོང་ས་མཆོག་གི་དགོངས་བཞེད་རེད། གོང་ས་མཆོག་གི་ཆོས་བརྒྱུད་མ་འདྲ་བ་ཚོགས་ནས་ནི་དཔེ་བགྲོ་གླེང་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་དབུ་དུ་ཤེས་ཡོན་བརྗེ་ལེན་བྱེད་ཐུབ་ན་ཡག་པོ་འདུག་གོང་ས་མཆོག་གིས་གསུང་གི་ཡོད་རེད། སི་ལར་ནིང་སློབ་སྦྱོང་ཕུལ་ཐུབ་ན་ཡག་པོ་འདུག་གསུང་གི་ཡོད་རེད། ང་ཚོ་ཚོས་ད་དངོས་གནས་གོང་ས་མཆོག་གི་དགོངས་གཞི་ཟུར་ཙམ་ཅིག་ང་ཚོས་སྒྲུབ་ཐུབ་སོང་ཟེར་ནས་དགའ་བ་སྐྱེ་ཡ་དང་། ཆོས་བརྒྱུད་ཆེན་པོ་བཞི་དེ་རྡོག་རྩ་གཅིག་སྒྲིལ་ཡོང་ཡ་དང་། སྲ་བརྟན་རྡོག་རྩ་གཅིག་སྒྲིལ་སྲ་བརྟན་གནས་ཡ་དང་། ཨ་ནི་སྤུ་གུ་ཚོ་མ་འོངས་པ་ནས་ཆེན་པོ་ཆགས་སོང་ན་གཅིག་རང་ཚོ་ངོ་ཤེས་པ་ཆགས་ནས་ཨ་ནི་དཔེ་ཆོས་ལུགས་མཐུན་འབྲེལ་ཡོང་ཡ་ཕན་གྱི་ཐོགས་ཤིག་དགོས་ཀྱི་འདུག་དེ་ནས་ཤེས་ཡོན་བརྗེ་ལེན་བྱས་པ་ཡིན་ན་ཁོ་རང་ཚོ་ལ་སྤོབས་པ་རྙེད་ཡ་དང་གཅིག་དང་གཅིག་མཐུན་འབྲེལ་ཡོང་ཡ་ཕན་ཐོགས་ཆེན་པོ་འདུག་ན་ང་ཚོ་འདི་ཚུགས་ཡ་དེ་ལ་དཔེ་མི་སྲིད་པའི་ཡག་པོ་བྱུང་སོང་ར། དེ་ཡིན་ཙང་ང་ཚོ་ཡང་བསྐྱར་སྐོར་ར་གཅིག་ཐེབས་ཚར། ད་ཐེངས་བཞི་པ་དེ་ཚོགས་ར། ད་ལོ་རྗེས་མ་ང་ཚོ་དགོན་པ་གཉིས་ཐེབས་པའི་བཅུག་ཡ་ཡིན་ར། ཨ་ནི་ལོ་ནས་ལོ་ད་དགོན་པ་མང་རུ་མང་རུ་འགྲོ་ཡ་གི་ང་ཚོ་རེ་བ་བྱེད་ཀྱི་ཡོད་ལ། ཕན་ཏན་ཏན་མང་འགྲོ་ས་རེད། དཀར་ནག་མང་པོ་ཡིན་ང་ཚོ་བྱེད་ཀྱི་འདུག་ར། འོ་དེ་ནས་ཡིན། མཛད་སྒོར་སློབ་ཕྲུག་རྣམས་ནས་མཚན་ཉིད་རྩོད་པ་ལུས་རྩལ་ཡང་བཟང་སྤྱོད་དང་འབྲེལ་བའི་ཐོག་འཁྲབ་སྟོན་རིགས་མཇུག་བསྡོམས་མཛད་སྒོར་སྙན་སྒྲོན་ཞུས་གནང་སོང་། མཛད་སྒོའི་སྐུ་མགྲོན་གཙོ་བོར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གཞོན་པ་ཚེ་རིང་དབང་ཕྱུག་ལགས་གཙོས་ཡང་དགེ་འདུན་སྡེ་ཡི་སྤྱི་འཐུས་རྒན་དཀོན་མཆོག་ཚེ་འཕེལ་ལགས་ཕེབས་འདུག་རྒན་དཀོན་མཆོག་ཚེ་འཕེལ་ལགས་ཀྱིས་མཛད་སྒོར་བཀའ་སློབ་གནང་བའི་ནང་དམིགས་བསལ་དུ་ཟབ་སྦྱོང་འདི་འདྲ་བ་ས་གནས་སུ་མིག་དཔེ་འོས་པ་ཞིག་ཡིན་པ་གསུངས་སོང་། དེ་དང་འབྲེལ་རྒན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན་དུ། འདི་ཡི་མིག་དཔེ་ཡོད་པ་དེ་སྔོན་མ་ད་ལྟ་ལ་དྭགས་ནང་ལ་དགོན་སྡེ་ཁག་ནང་ནས་ང་ཚོ་བཟང་སྤྱོད་དང་ཤེས་ཡོན་བརྗེ་ལེན་སྐོར་གྱི་ཟབ་སྦྱོང་དེ་ཐེངས་དང་པོ་ཁྲིག་སེ་དགོན་པ། ཞལ་ཆུ་ཁོལ་དགོན་པ། ཨ་ནི་བདེ་སྐྱིད་དགོན་པ་གསུམ་གྱི་ཚོགས་ནས་ད་ལོ་ལོ་བཞི་པ་ཆགས་རེད། ཨ་ནི་འདི་གིས་ང་ཚོ་ངོས་ནས་གྲུབ་འབྲས་ཡག་པོ་ཐོན་པ་དང་ཕན་ཚུན་ཤེས་ཡོན་བརྗེ་ལེན་དང་སློབ་ཕྲུག་དེ་ཚོ་འདི་མིག་དཔེ་བལྟས་ནས་ང་ཚོ་ད་ལོ་སྐོར་ཟོག་དང་ཨ་ནི་ཉི་མ་དགོན་པ་དང་ཆུ་ཤུལ་དགོན་པ། ཧན་ལེ་དགོན་པ་བཞི་གིས་ང་ཚོ་ཟུང་འབྲེལ་ཐོག་ལ་ཡང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ཚོགས་པ་གིས་གོ་སྒྲིག་བྱས་ནས་ང་ཚོ་བཟང་སྤྱོད་དང་ཨ་ནི་ཤེས་ཡོན་བརྗེ་ལེན་གྱི་དེ་ཟབ་སྦྱོང་ཅིག་ཚོགས་ཡོད་རེད། ཨ་ནི་འདི་ཚོགས་ཡས་ཀྱི་དམིགས་ཡུལ་གཙོ་བོ་ང་ཚོ་ད་ལྟ་འདི་ནས་ང་ཚོ་ཕན་ཐོགས་ཡོད་པ་དེ་འདི་བྱས་ནས་རེད། དེ་ཡང་ཟབ་སྦྱོང་དེ་ཐོག་མར་གོ་སྒྲིག་ཞུ་རྒྱུ་ཤར་ཆུ་ཁོལ་དགོན་གྱི་རྒན་དཀོན་མཆོག་རྒྱལ་མཚན་ལགས་ཀྱི་བསམ་འཆར་བསྟུན་ཡིན་པ། དེ་དང་འབྲེལ་རྒན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། ང་རྡ་རམ་ས་ལ་ལ་ཀིརྟི་གྲྭ་ཚང་ལ་ང་ཝོག་ཤོབ་ལ་འགྲོ་ཡིན། དེ་དུས་ཁྱེད་རང་ཧི་མ་ལ་ཡའི་ལྗོངས་ཀྱི་དགོན་པ་ཁག་ནང་གཞི་རིམ་སློབ་གྲྭ་གི་ཁོང་ཚོའི་ཝོག་ཤོབ་དཔེ་ཡག་པོ་སྤྲད་སོང་། དེ་རེད། དེའི་རྗེས་ལ་དེ་ནས་ང་ཚོའི་ལོ་གཉིས་ཀོ་བིད་ཡོང་ནས་སློབ་གྲྭ་སྒོ་བརྒྱབ་པ་རེད་བ། དེ་བརྒྱབ་པའི་རྗེས་ལ་དེ་ནས་ང་དེ་ཤེས་རབ་སྐྱེད་ཚལ་གླིང་ང་སླེབས་ནས་དེ་ནས་དགེ་བཤེས་འཇམ་དབྱངས་ལགས་ལ་དེ་ནས་ད་ང་ཚོ་དེ་འདི་རིགས་ཅིག་གི་ཝོག་ཤོབ་ཅིག་ཤེས་ཡོན་བརྗེ་ལེན་བྱས་ན་ག་རེ་འདུག་ཟེར་རྒན་ལགས་དེ་ངས་ཞུས་ཡིན། དེ་རྒན་ལགས་ཀྱིས་དེ་ནས་ད་ངས་རྒན་ལགས་ཀྱིས་ཁྲིག་སེ་རིན་པོ་ཆེ་ཞུས་རེད། དེ་ཁྲིག་སེ་རིན་པོ་ཆེ་གིས་ད་དེ་ལམ་སང་དེ་ནས་ཁྱེད་རང་དེ་དཔེ་ཡག་པོ་འདུག་ཟེར་ནས་དེ་ནས་བཀའ་གནང་ནས་དེ་ནས་ང་ཚོ་2021ལ་དང་པོ་བྱས་ཡིན། ད་ཕུགས་སུ་ད་གཅིག་པ་ད་མི་འབོར་རེད་བ། ད་ང་ཚོ་ཁྱེད་རང་ནང་པའི་ད་ནང་པའི་སྐད་དང་རིག་གཞུང་དེ་མང་ཆེ་དེ་རྩ་བ་དེ་ད་མི་འབོར་ནང་པའི་མི་རིགས་ལ་རག་ལས་བ་ར། ད་མི་རིགས་ཀྱི་གྲངས་ཀ་དེ་ག་རེ་བྱས་ན་མི་འབོར་དེ་འཕེལ་དགོས། ད་ལ་རྒྱ་གར་སྤྱི་ལ་བྱས་ན་ད་མི་འབོར་ལ་ཁོ་མི་འབོར་མང་དྲགས་ནས་རེད། ད་ལ་དྭགས་དཔེ་ས་ཆ་ཆེན་པོ་རེད། མི་འབོར་ཉུང་དྲགས་ནས་སོང་། ད་མི་འབོར་མང་ཆེ་བཏང་ན་དེ་ནི་མི་འབོར་མེད་ན་དེ་ནི་དགོན་པ་ལ་གྲྭ་པ་ཡོང་གི་མི་འདུག་ད་མང་ཆེ་དེ་ད་ལྟ་ང་ཚོའི་དེ་ཤེས་རིག་བརྗེ་ལེན་དེ་མང་ཆེ་ད་དེ་ཚང་མ་སྐུལ་མ་ཅིག་རེད་ད། མ་འོངས་པ་ང་ཚོ་གཅིག་རིག་དཔུང་རིག་བཅོས་ནས་ག་འདྲ་བྱས་ནས་ང་ད་མ་འོངས་པ་དེ་ཁྱེད་དང་རྒྱུན་འཛིན་ལ་ལྟ་དགོས་རེད། དེ་ང་རང་བསམ་གྱི་འདུག་ཟབ་སྦྱོང་འདི་ཉིད་སློབ་ཕྲུག་རྣམས་ལ་ཇི་འདྲ་ཕན་ཡོད་པའི་ཐོག་ནུབ་ར་བདེ་སྐྱིད་དགོན་གྱི་རྒན་བསྟན་འཛིན་དགེ་འདུན་ལགས་ཀྱིས་གསུངས་དོན་དུ། གཞན་ལ་གཞན་དགོན་པ་ལ་ཤེས་མཁན་འདི་ང་ཚོ་དགོན་པ་ལ་ཤེས་རེད་ལོ། དེ་ང་ཚོ་ལ་ཤེས་མཁན་འདི་གཞན་ལ་ཤེས་རེད། དེ་འདྲས་ཅིག་འདུག་དེ་འདྲས་ཕན་ཐོགས་ཅིག་འདུག་དེ་ནས་ད་ལན་ང་ཚོ་གསུམ་རོ། དགོན་པ་གསུམ་རོ། སྟིང་མ་ཡང་ཧི་མི་དང་ཨ་ནི་དགོན་མང་པོ་འདི་ད་ཟུག་ཅིག་རེད་ལ། ལེགས་ར། ལེགས་རེད་ད། དེ་བཞིན་ཟབ་སྦྱོང་དེའི་བརྒྱུད་ལ་དྭགས་ས་གནས་སུ་ཆོས་བརྒྱུད་ཕན་ཚུན་མཐུན་སྒྲིལ་ངང་གནས་རྒྱུ་དང་ནང་ཆོས་སྲ་བརྟན་ཡོང་ཕྱིར་ཡིན་པ་བཅར་འདྲི་ཞུ་ས་ཚང་མས་གསུངས་བྱུང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།